སྤྱི་ཟླ་9པའི་ཚེས་10རེས་གཟའ་སྤེན་པའི་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་བཞི་པའི་སྔ་དྲོ། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པའི་ནང་གསེས་གཉིས་པའི་ག་པ་གཞིར་བཟུང་། བོད་མིའི་སྒྲིག་འཛུགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཐོག་གྲོས་ཚོགས་ནང་བགྲོ་གླེང་སྐབས། སྤྱི་འཐུས་ཁག་ཅིག་གིས་སྐབས་16པའི་གྲོས་ཚོགས་ནང་བཞག་པའི་ཡིག་ཆ་ཨང་39པ་དང་འབྲེལ་ནས་གླེང་སློང་རིམ་པ་བྱས་པའི་རྐྱེན་གྱིས། སྤྱི་འཐུས་13གྲོས་ཚོགས་ནས་ཕྱིར་ཐོན་བྱས་ཏེ། གྲོས་ཚོགས་ཀྱི་ངོ་ཡོད་རྩ་འབོར་གསུམ་ཆ་གཉིས་མ་ཚང་སྟབས། ད་བར་གྲོས་ཚོགས་ཚོགས་མ་ཐུབ་པར་གནས་ཡོད་པར་བརྟེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་ཆེའི་མང་ཚོགས་ཁག་ཅིག་ལ་གྲོས་ཚོགས་མུ་མཐུད་ཚོགས་མ་ཐུབ་པའི་གནད་དོན་ཐད་བཅར་འདྲི་བྱེད་སྐབས། བོད་མི་རྒན་གཞོན་མང་པོ་ཞིག་ཧ་ཅང་གི་བློ་ཕམ་བྱུང་ཡོད་པ་གསལ་སྟོན་བྱེད་ཀྱི་འདུག། ང་ཚོ་གི་མི་མང་གི་ཚབ་བྱས་བྱས་ནས་ཡར་ང་ཚོ་གི་དམ་འབུལ་བྱས་ནས། ཨ་རིའི་ནང་གི་ཆུ་རུད་གོང་བ་ནང་གི་གསེར་རི་འདམ་ནས་ཡར་བསྐྱལ་བཞག་དུས་ག་ལ། ད་རྦད་དེ་ང་ཚོ་མི་མང་འུ་ཐུག་ནས། ད་ཉོམ་ནས་ད་དེ་སྤྱི་འཐུས་ཀྱི་གྲོས་ཚོགས་དུ་ཚོགས་དུས་ག་ལ་ད་རྙོག་དྲ་ད་འདི་བྱས་བྱས་ནས་མི་མང་པོ་ཞིག་མགོ་ན་འདི་བྱས་བྱས་ནས་དེ་ནས་ང་ཚོ་གི་ཐབས་ལམ་དང་བོད་ཀྱི་དཀའ་རྙོག་སེལ་ཡ་དང་བོད་མི་གཞིས་ལུས་ཡོད་པ་དང་དེ་ད་རྒྱ་གར་ལུང་པ་ཡོད་པ་ཕྱི་རྒྱལ་ཡོད་པ་དེ་ཚོའི་གི་ཐབས་ལམ་དང་དཀའ་ངལ་ག་རེ་དང་ག་རེ་ཡོད་འདི་ཁྱོན་ནས་མེད་པ་བྱས། ཁོང་རང་ཚོ་གི་འདི་ཚོ་རྩོད་རྙོག་རྐྱང་རྐྱང་རྙོག་དྲ་ཅན་སྐད་ཆ་ཆུང་ཆུང་བྱས་ཁོང་རང་ཚོ་ལྟ་བ་མ་འཆམ་པ་འདི་འདྲ་བྱས་བྱས་དུས་ག་ལ་མི་མང་མང་པོ་ཞིག་ད་ཞེད་སྣང་འཚེར་སྣང་སླེབས་ནས། ད་ད་ལྟ་གི་འགག་ཡ་དེ་གཙོ་བོ་ག་རེ་འགག་བསྡད་ཡོད་རེད་ཟེར་ན། ཨ་ནི་ད་ལྟ་གྲོས་ཆོད་ཨ་ནི་ག་རེ་ཟེར་ན་39པ་དེ་ད་ནུས་མེད་བཏང་མ་བཏང་ཟེར་ཡ་དེ་གང་རེད་བ། ད་དེ་སྔོན་མ་ད་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་བྱས་ནས་ཁོ་གྲོས་འཆར་བཟོ་ཚར་བ་ཡིན་ཙང་། གལ་སྲིད་དེ་ནུས་མེད་ཅིག་བཏང་དགོས་ཡོད་ན་བརྒྱུད་རིམ་དེ་གྲོས་ཚོགས་བརྒྱུད་ནས་རང་ཁོ་བཏང་ཡ་ཅིག་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་མ་འོངས་པ་ཡང་བསྐྱར་ཚོགས་འདུ་ཚོགས་སྦྱང་བཤད་བྱས། སོ་སོ་གི་ཅིག་འདོད་པ་དང་ཆ་ཚང་ཅིག་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་བྱས་ནས་ད་གྲོས་ཚོགས་རང་ནས་ཁོ་དེ་བཟོ་ཡ་ཆགས་བསྡད་ཡོད་རེད་བ། གྲོས་ཆོད་39དེ་ཁོ་ད་ཁོ་རྩ་མེད་འགྲོ་ཚར་རེད། དེ་འགྲོ་ཚར་ནས་ད་སྤྱི་འཐུས་དེ་རྗེས་དེ་ད་ལྟ་མ་ཁ་མ་ལོག་ནས་སྐད་བཤད་དེ། ཨ་ནི་ཁྲིམས་ཞིབ་ཁང་ལ་དམ་བཅའ་ཕུལ་ཡ་སླེབས་རེད་བ། དེ་སླེབས་མེད་ན་ཁོ་ཚོ་ད་ལྟ་སྤྱི་འཐུས་ག་རེ་ཆགས་ཀྱི་རེད། སྤྱི་འཐུས་45ད་ཕན་ཐོགས་མ་རེད། དགོངས་པ་ཞུ་དགོས་རེད་མ། དགོངས་པ་ཞུས་ནས་ད་སྤྱི་འཐུས་གསར་པ་ཡོང་དགོས་ཀྱི་རེད། མ་གཏོགས་ད་ད་ལྟ་མུ་མཐུད་ནས་ཕྱིན་མེད་ན་རེད་བ། བོད་ཀྱི་རྩ་དོན་ཐོག་ལས་ཀ་སྣེ་གཅིག་བྱེད་ཐུབ་མ་རེད་ད། ཁྲིམས་འཆར་ཅིག་འཁྱེར་ཡོང་ནས་དེ་གི་ཐོག་ལ་ཡ་ཨ་ནི་བཤད་རེས་མང་པོ་ཞིག་བཏང་སུ་གི་དངོས་གནས་དྲང་གནས་ཀྱི་ད་སྤྱི་འཐུས་དེ་ཨ་ནི་ཚོགས་མ་ཐུབ་པ་ཆགས་སོང་། ཨ་ནི་དེ་ནི་ད་ང་ཚོ་བོད་མི་མང་ཚང་མས་ཀྱི་ལྟ་བསྡད་ཡོད་རེད། ཨ་ནི་དེ་འདྲ་བྱེད་དུས་ཙང་ནས་ཧ་ཅང་གི་ང་ཚོ་ལ་བློ་ཕམ་འདྲ་པོ་བྱུང་། བོད་རང་བཙན་ཤོར་ནས་སེམས་པ་སྐྱོ་བོ་བྱེད་ཅིང་ཡང་བསྐྱར་དུ་བོད་ཀྱི་རྩ་དོན་ཐོག་ལ་ཨ་ནི་བོད་ཨ་ཡོད་ནང་གི་ད་ཡོད་སྤྲེལ་མི་ནང་ནག་རེ་བྱས་ནས་ཡར་བདམས་ཆོག་ཆོག་དེ་ཚོ་ཨ་ནི་ནས་ཚེ་རྩོད་པ་ཤ་ཞིག་བརྒྱབ། དེ་ནས་སེམས་པ་སྐྱོ་བོ་ཨ་ནི་ཕྱི་རྒྱ་མི་གི་ག་རེ་དྲན་གི་རེད་ད། ཁོ་རང་ཚོ་ནང་ཁུལ་ནས་ད་ང་ཚོར་རྩོད་པ་ག་རེ་རྒྱག་ཆོག་བསམ་རྩོད་ག་རེ་རྒྱག་དགོས་བསམ་བསམ་ཞིག་དྲན་གི་རེད། ཨ་ནི་ནང་ཁུལ་གཅིག་གིས་གཅིག་གཅིག་ཚིག་ཁ་ཐོན་མི་ཆོག་དེར་གཅིག་གིས་གཅིག་མཐུན་ལམ་བྱེད་ད། སྐད་ཆ་དྲི་མཁན་དེ་ནི་རྩ་བ་ཉིད་ནས་མི་འདུག་དེ་ནི་ད་དམངས་གཙོ་ཀ་བ་གསུམ་ནི་ཡོང་གི་མ་རེད། ད་དེ་ཡར་རྒྱུག་མར་རྒྱུག་དེ་དགོས་རེད། དེའི་ཐོག་ལ་ད་ང་ཚོ་འདུག་ལྟ་དེ་ནི་དཔེ་མི་སྲིད་ཀྱི་ཐབས་སྐྱོ་བོ་སེམས་པ་སྐྱོ། རྒྱལ་བ་རིན་པོ་ཆེ་གིས་དངོས་གནས་དྲང་གནས་ང་ཚོ་ཆུང་བུ་ཕྲུག་ནས་བྱས་ནས་ཨ་ནི་ཁོང་དགུང་ལོ་16ནས་བྱས་ནས་ཡར་ཐུགས་འགན་བཞེས་ནས་ཨ་ནི་བོད་རྩ་དོན་ཐོག་འདི་བྱས་དུས་ང་ཚོས་ད་ད་ལྟ་ནི་ནང་ཁོངས་ཁ་བྲལ་མི་འགྲིག་དེ་ནི། ནང་ཚོགས་ཁོ་རང་ཅན་གཅིག་གིས་གཅིག་ཚིག་ཁ་ཐོན་མེད་འགྲོ་ས་མེད་ཀྱང་སེམས་པ་སྐྱོ་བོ་ཞེ་པོ་མཐོང་གི་འདུག། དེ་སྔོན་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ཁྲིམས་ཞིབ་པ་གསུམ་ཀ་དུས་གཅིག་ཏུ་གནས་དབྱུང་བཏང་བའི་གྲོས་ཆོད་ཡིག་ཆ་ཨང་39པའི་གནད་དོན་དང་འབྲེལ་ནས། ཕྱི་ལོ་2021ལོའི་ཕྱི་ཟླ་9པའི་ནང་སྐབས་17པའི་བདམས་ཐོན་སྤྱི་འཐུས་རྣམས་ཀྱིས་དམ་འབུལ་ཞུ་ཕྱོགས་ཐད་ཤོག་ཁག་གཉིས་ཆགས་པའི་རྐྱེན་གྱིས་སྐབས་དེའི་གྲོས་ཚོགས་ཚོགས་མ་ཐུབ་པ་དང་། ཚོགས་གཙོ་ཚོགས་གཞོན་འོས་བསྡུ་བྱས་མ་ཐུབ་པ་སོགས་དཀའ་ངལ་མང་དག་ཞིག་འཕྲད་དེ། བདམས་ཐོན་སྤྱི་འཐུས་རྣམ་པའི་དབར་དཀའ་རྙོག་སེལ་ཐབས་སླད་ཉིན་གཉིས་རིང་ནང་མོལ་ཚོགས་འདུ་འཚོགས་ཀྱང་འདུམ་འགྲིག་མ་ཐུབ་པར་བརྟེན། མཐར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་སློབ་ལམ་སྟོན་ཆེད་ལྷ་གནས་མགྲོན་འབོད་ཞུས་པ་བཞིན། 2021ལོའི་སྤྱི་ཟླ་10པའི་ཚེས་6འཁོད་པའི་༧གོང་ས་མཆོག་གིས་བཀའ་ཡིག་ལམ་སྟོན་གནང་བའི་དགོངས་དོན་བཞིན་སྤྱི་འཐུས་ཚང་མས་ཤར་བསྐྱོད་བྱ་རྒྱུ་སྤྱི་མོས་བྱུང་ཡོད་པ་རེད། རྒྱ་གར་བྱང་ཕྱོགས་ལ་དྭགས་ས་གནས་སུ་གནས་བཞུགས་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔོན་སྤྱི་འཐུས་རྣམ་པའི་དཀའ་རྙོག་སེལ་ཐབས་སླད་ལམ་སྟོན་བཀའ་ཡིག་བསྩལ་ཏེ་ལོ་གཅིག་ཀྱང་འགོར་མེད་པས། ད་དུང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཛད་དཀའ་བཟོས་ན་འགྲིག་གི་མེད་ཅེས་ཚོར་ཤུགས་ཆེན་པོས་སྤྱི་འཐུས་རྣམ་པར་འབོད་སྐུལ་ཞུས་གནང་སོང་། ཨ་ནི་ང་དང་ང་འདྲ་བ་འདྲ་བ་དེ་འདྲ་དེ་ད་ནི་གྲོས་ཚོགས་ལྟ་དུས་ད་བསམ་པ་ལ་བི་ནི་སེམས་པ་སྐྱོ་ངལ་འདྲ་བོ་བྱེད་འདུག། ཨ་ནི་སེམས་པ་དཔེ་ཕམ་གྱི་འདུག། གང་ལྟར་མ་ལྟར་གྱོང་ནི་ང་ཚོ་བོད་མི་སྤྱི་ཡོངས་གང་ཟག་ལ་གྱོང་རག་གི་འདུག། ཨ་ནི་ཐུགས་རྗེ་གཟིགས། ད་གང་ཐུབ་ཐུབ་ད་གོང་ས་མཆོག་གི་ཐུགས་མ་སྤྲོ་རོགས་གྱིས། ད་ཐེངས་གཅིག་གོང་ས་མཆོག་ལ་ཡར་ཞུས་ཚར་རེད། ད་ད་དུང་བི་ནི་གོང་ས་མཆོག་ག་ཅིག་ད་ག་ལ་གོང་ས་མཆོག་སྐྱིད་པོ་ད་ཚེ་རིང་པོ་བསྡད་ཀྱི་སྨོན་ལམ་ཡོད། ཨ་ནི་གོང་ས་མཆོག་ལ་སྙིང་ཐག་པ་ནས་སེམས་པ་ཕམ་མ་བཅུག་རོགས་གྱིས་ལབ་ནས་ང་ལག་པ་ཐལ་མོ་བརྐྱངས་ཞུ་བ་རྒྱག་ཡ་ཡིན། ད་ད་ལྟ་ང་ཚོ་གི་གྲོས་ཚོགས་ནང་ལ་ཡ་དངོས་གནས་སྔོན་མ་གི་སྐད་ཆ་འདི་ཡར་འཁྱེར་སླེབས་བྱས། ད་ཁྲིམས་ཞིབ་པ་དེ་སྔོན་མ་ཨ་འདྲའི་རྙོག་དྲ་ལྷག་དུས་རོ། ཨ་ནི་ང་ཚོ་གོང་ས་མཆོག་སྤྱན་རས་གཟིགས་ལ་ཡ་སྙན་ཞུ་ཕུལ་དགོས་ཆགས་ནས། སྙན་ཞུ་ཕུལ་ནས་ཡ་ཕུལ་ནས་མ་ཁོང་ཚོ་གིས་དམ་བཅའ་བཞེས་ནས། ད་སྤྱི་འཐུས་ཚོ་གིས་ཨོ་ད་གོང་ས་མཆོག་གི་གསུང་སྐད་དེ་ང་ཚོ་ཁས་ལེན་བྱེད་ཡིན། དམ་བཅའ་ཕུལ་ཚར་རེད། ད་སྔོན་མ་དམ་བཅའ་ཕུལ་ཚར་སྐད་ཆ་ཚར་ཚར་རྒྱུ་དེ་ཚོ་ཡ་ཁས་ལེན་ནས་ད་གྲོས་ཚོགས་ནང་ལ་ཨ་འདྲས་བྱེད་བསྡད་ན་ཡོང་གི་མ་རེད་བ། ད་སྔོན་མ་སྐད་ཆ་རྙིང་པ་དེ་ཡ་ཁས་ལེན་ནས་ཨ་འདྲས་བྱེད་ན་ག་ཡིན་ན་རྙོག་དྲ་རེད་བ། ད་དྲང་པོ་ཞིག་ཅིག་བསམ་བློ་ཞིག་བཏང་ན་རོ། སྤྱི་འཐུས་ལས་དེ་ང་ཚོ་གི་བོད་པ་དང་བོད་མི་ཚང་མ་གིས་རོ་འོས་ཤོག་བླུགས་ནས་ཡང་ང་ཚོ་གི་ཚབ་བྱས་ནས་ཡར་བཞག་ཡོད་རེད། དྲང་པོ་ཞིག་སོང་ང་ཚོ་གི་གྲོས་ཚོགས་པ་རུ་པ་རུ་ཚོགས་དུས་ཡར་བཞེངས་འགྲོ་དགོས་ཡ་དེ་ཚོ་དངོས་གནས་དེ་བློ་ཕམ་ཡ་དང་ངོ་ཚ་ཡ་ཅིག་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་སོ་སོ་སོའི་སེམས་པའི་གུ་ཡངས་བྱེད་ཅིག་བོད་སྤྱི་པ་ཁོ་རང་གི་ཆེད་དུ་ཐུགས་བསམ་ཞིག་བཞེས་བྱས་ཕྱག་ལས་གནང་རོགས་གྱིས། རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཡ། སོ་སོ་སོའི་གི་མཁྲེགས་བཟུང་འདི་མ་འཇོག་བྱས། སོ་སོ་སོའི་དགའ་མོས་དགའ་ཚོར། སོ་སོ་སོའི་ལུང་ཚན་ཆོལ་ཁ་ཆོས་ལུགས་འདི་ག་འདི་ཕར་སྤངས་བྱས་བོད་སྤྱི་པ་ཁོ་རང་གི་ཆེད་དུ་ཕྱག་ལས་ཅིག་གནང་ཐུབ་པ་ཡིན་ན་ང་ཚོ་སླེབས་ས་ཅིག་ལ་སླེབས་ཀྱི་རེད། སྒྲུབ་ཡ་ཅིག་སྒྲུབ་ཀྱི་རེད་ཅེས་ཞུ་ཡ་ཡིན། སྤྱི་འཐུས་ཚོ་དགོངས་པ་ཡག་པོ་བཞེས། ད་དུང་ཡིན་ན་ད་ལྟ་རྙོག་དྲ་འདི་འདུག་བ་ལ། རྙོག་དྲ་ཡོད་གི་ཡོད། ད་སྤྱི་འཐུས་ཚོགས་ནས་ལོ་གཅིག་དང་ཕྱེད་ད་ཟླ་བ་ཕྱེད་ཀ་ཕྱིན་ཚར་བ། ད་ད་དུང་དོན་ཚན་39་རྙོག་དྲ་བསླངས་ད་ག་འདྲས་སེ་འགྲིག་གི་རེད་ད། ད་མཐའ་མ་མཐའ་མ་མ་འགྲིག་ན་ད་རིང་སྤྱི་འཐུས་ཅིག་ཡོད་རེད་བ། དེ་སྤྱི་འཐུས་དེ་ཚང་མ་ལ་དགོངས་པ་ཞུ་དགོས་ཀྱི་རེད་བསམ་གྱི་འདུག་དགོངས་པ་ཞུས། ཨ་ནི་བསྐྱར་དུ་མི་ཌི་ཊོ་པོལ་ཨི་ལེག་ཤན་བྱེད་དགོས་ཀྱི་ཡིན་ན་རེད། ཡང་ན་སྒུག་ཐོ་ནང་ནས་གནང་དགོས་ཀྱི་རེད། དེ་མ་གཏོགས་གཞན་པ་འདི་ན་ཚ་དེ་ཡང་གླང་རྐྱང་བྱེད་ཀྱི་རེད། དེ་གླང་རྐྱང་བྱེད་དུས་ག་ནས་འདི་ན་ཚ་དེ་བསླང་དུས་ག་ནས་གང་ལྟར་ཁོ་ཡག་པོ་ཅིག་བཀྲ་ཤིས་པ་ཅིག་ཡོང་ཡས་ངས་བལྟས་ན་མཐོང་གི་མི་འདུག་མིང་སྒང་ལ་ཡིན་ན་བོད་པ་གཅིག་གཅིག་ནི་རྩ་བའི་བླ་མ་གཅིག་གཅིག་ཚང་མ་ནང་མི་ནང་བཞིན་རེད་བ། ང་རང་ཚོ་དཔེ་རོགས་ཚོ་རོགས་ད་ཁྱོད་དང་ང་ལ་ཡ་ཞེ་དྲག་མེད་ཡ་སྒང་ལ་ད་ཅིག་ནང་མི་ནང་བཞིན་བྱས་ནས་དཀའ་ངལ་ཐུག་སྲིད་ཀྱི་རེད། དཀའ་ངལ་ཡིན་ན་མཉམ་དུ་ད་ཅིག་ཕན་ཚུན་བརྩེ་བ་སྒང་ལ་འདྲ་ཟེར་ན་ད་དེ་གལ་ཆེན་པོ་རེད་དྲན་གྱི་འདུག་ད། དེ་དང་ཕྱོགས་མཚུངས་འདི་ཚེས་12་ཉིན་འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་སླར་ཡང་གྲོས་ཚོགས་འཚོགས་མ་ཐུབ་པའི་དཀའ་རྙོག་སྐོར་བཅར་འདྲི་ཞུ་ཐབས་བྱས་ཀྱང་། གནད་དོན་དེ་ཐག་གཅོད་བྱེད་རྒྱུའི་ཐབས་ལམ་ཞིག་མ་རྙེད་བར་དུ་གནས་སྐབས་རིང་བཅར་འདྲི་དང་ལེན་གནང་རྒྱུ་མེད་པ་གསུངས་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།